མཆོད་པ་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་རེད། ཨ་ནི་ཕྱི་ལོགས་ལ་ཕུལ་དགོས་པའི་རྒྱུ་མཚན་ག་རེ་ཟེར་བ། ད་དེ་ད་ལྟ་ཕྱི་ལོགས་ཕུལ་ཡ་དེ་ཁུངས་དེ་འདི་ནས་གསལ་ཡོད་ར། ད་གཙོ་བོ་དེ་ཕྱི་ལོགས་ལ་ནི་དུར་ཁྲོད་ཀྱི་ད་དཀྱིལ་འཁོར་གྱི་ང་ཚོ་དཀྱིལ་འཁོར་གྱི་ཕྱི་ལོགས་ལ་ནི་དུར་ཁྲོད་ལ་གནས་པའི་ཕྱོགས་སྐྱོང་དེ་ཚོ་དེ་བ་ཞུ་ཡོད་ར། ཨ་ནི་ཕྱིའི་ཕྱོགས་སྐྱོང་དེ་ཚོ། ནང་གི་དཀྱིལ་འཁོར་དེ་དཀྱིལ་འཁོར་གྱི་ནང་ལོགས་ལ་བྱས་བཞག་ར། ད་ཕྱི་ལོགས་ཀྱི་ནི་ཕྱོགས་སྐྱོང་དེ་ན་འཇིག་རྟེན་ལས་འདས་པའི་ཆོས་སྐྱོང་དང་འཇིག་རྟེན་མ་འདས་པའི་ཆོས་སྐྱོང་གཉིས་གཉིས་ཡོད་ར། དེ་ཚོ་ལ་ཕུལ་ཡ་དང་ཕྱི་ལོགས་ལ་ཡང་དེ་དངོས་སུ་ཕར་ཕེབས་བྱས་ནས་ནི་ཕྱི་ལོགས་ལ་མཆོད་པ་བྱེད་དགོས་པ་དེ་སྐབས་སུ་ནི་ག་རེ་ཟེར་བགེགས་དང་བར་ཆད་མང་པོ་ཡོད་ཙང་དེ་ཚོ་ཐུབ་པའི་ཆེད་དུ་ནི་ཕྱི་ལོགས་ལ་དངོས་སུ་ཕྱོགས་སྐྱོང་དེ་ཚོ་ལ་ད་ང་ཚོ་མི་ཆེན་པོ་དང་ལས་ཀ་ཆེན་པོ་ཅིག་བྱེད་དགོས་ན་ནི་འཇིག་རྟེན་པ་དེ་ཚོ་ལ་ཡང་དཔེ་ལེགས་བཤད་དགོས་ར། དེ་ནང་བཞིན་ཁོ་ཚོ་ལ་དམིགས་བསལ་གྱི་ཡང་ཕར་འགྲོ་ནས་ཕུལ་ཡོད་དེ་ཡང་དེ་དངོས་སུ་ནི་མེད་འགྲོ་ཟིན་འགྲོ་ད་ང་རང་ཆ་ནང་ཚ་ཞིག་རེད། རྒན་གྱིས་ཟེར་ན་ད་ནམ་རྒྱུན་དེ་སྣ་ཁུང་ཁ་ལ་མ་བྱས་གོང་ཁ་ལ་བྱས་ནས་ནི་སྣ་ལ་བྱས་ལབ་ར། ད་དེ་ཕལ་ཆེར་སྣ་དང་སྣ་གཉིས་ནོར་ཡིན་གྱི་རེད་མ་གཏོགས་ད་ལྟ་ཁོང་འདི་ནང་ལ་ར་སྣ་དང་སྣ་རེད་དོ། སྣ་ལྕགས་གཉིས་རེད་དོ། ཁ་ལ་ལན་མོ་བྱས་ཨེ་འདྲས་བྱས་ནས་ཁ་ལ་ལན་ཁ་ཤས་ཤིག་བྱས་ནས་འདི་ཞོར་ལ་ཨ་མཆོག་སྣ་གཉིས་རྣ་བ་གཉིས་བྱས། ཨ་ནི་སྣ་ལ་དང་རྣ་བ་གཉིས། ཨ་ནི་སྣ་གཉིས། ཨ་ནི་མིག་གཉིས་ག་རེ་ཟེར། དེ་ངའི་དམིགས་བསལ་ག་རེ་ཟེར་སྣ་བུག་གཉིས་ན་རྣ་བ་གཉིས་ལ་མ་བྱས་སྣ་བུག་གཉིས་བྱས་དུ་མཐོང་དྲན་པ་གསལ་པོ་ཅིག་མི་འདུག་ད་ཡིན་ན་ད་ད་འདྲའི་ཨེ་འདྲ་མི་འདུག་ནམ་རྒྱུན་ང་ཚོ་གི་སྡོམ་བྱེད་དོ་ཁ་སྣ་མིག་སྣ་ཟེར་ནས་དེ་བཅོས་དུས་ཁ་སྣ་མིག་སྣ་ཁ་སྣ་མིག་སྣ་ཟེར་དེ་དེ་ད་ལྟ་རེད། ད་དཔུང་མགོ་གཉིས་བྱས་དེ་ནི་བདེ་བ་ཅིག་བཅུག་དེ་ངས་དེ་དེ་ག་རང་ཡིན་ཤ་ཤ་བྱས་མ་ང་ཡང་དེ་རྣམ་ཤེས་ཡོད་པ་ཅིག་དྲན་གྱི་འདུག་ད་དེ་གཞུང་ནང་ཞིག་མེད་ན་ད་ཕྱག་ལེན་ཏོག་ཙམ་མ་དག་པ་ཆགས་ཡོད་ཀྱི་རེད་དྲན་འདུག་ཨ་ལས་རོལ་མོ་བརྡུང་ཡ་དེ་ར་རོལ་མོ་བྱས་ཡ་དེ། དེ་ངས་དེ་ནི་དོགས་གཅོད་རོགས་ཏོག་ཙམ་བྱས་ཡ་དེ་ཡིན་ནའང་དེ་གསལ་པོ་ཅིག་མི་དཔྱད་པ་གང་ལ་བཞག་ཡོད། ཨ་ནི་གཙོ་བོ་དེ་མ་ངས་ཡར་ཕེབས་འོང་ར་ང་ཚོ་ག་རེ་ཟེར་ཉེ་རིང་བྱས་ཚར་ནས་ནི་བགེགས་མཐར་བྱེད་སྔགས་བཏོན་ནས་ཡར་ཕེབས་འོང་དུས་ཨ་ནི་རང་ཉིད་ཁྲོ་བོ་རྡོ་རྗེ་ང་རྒྱལ་དང་ལྡན་པའི་དཀྱིལ་འཁོར་ནང་འཇུག་འགྲོ་འདུག་འཇུག་འགྲོ་དུས་ནི་དེ་ཡིག་བརྒྱ་བགྲང་དེ་ཚོ་ཁོང་འདུག་ཡིག་བརྒྱ་བགྲང་དེ་ལྷག་བཅས་ཉེས་པ་སེལ་དང་ཨ་ནི་ག་རེ་ཟེར་ཞལ་བཞི་པའི་སྔགས་བགྲང་ག་ཟེར་ནས་རོལ་མོ་བརྡུང་ལ་ཕལ་ཆེར་རོལ་མོ་དངོས་གནས་བྱས་ནས་དེ་འདྲའི་བརྡུང་དེ་དུས་བརྡུང་དགོས་མེད་འགྲོ་ཟེར་དྲན་སོང་། ང་ཚོ་ནམ་རྒྱུན་བགེགས་མཐར་བྱེད་སྔགས་བརྡུང་ཡར་བརྡུང་བ་དང་བརྡུང་དགོས་རོགས་ཨེ་ན་སོ་སོ་ད་དེ་བྱེད་པ་འོང་དེ་བྱས་ཡིན། རོལ་མོ་དེ་ལ་ད་རོལ་ཚིག་ཟེར་དེ་དམིགས་བསལ་གྱི་བྱས་མ་སོང་། ད་རྒན་པ་རྣམ་པ་ཚོ་དེ་སྔོན་ནས་ཅིག་རོལ་ཚིག་འདི་འདྲ་བྱས་པ་རེད་གལ་སོང་མི་འདུག་བརྡུང་གི་འདུག་ཧ་ཏོ་རོ། ཡིན་ནས་ད་སོ་སོ་གི་བློ་གི་གང་བྱུང་འདྲ་པོ་ཅིག་བཤད་པ་ཡིན་ན། ཕྱི་རོལ་པ་ལ་ཡིན་པ་ཡིན་ན་ཡང་ད་ག་ཞུ་དགོས་རེད། ཞི་གནས་སྒོམ་པ་དང་ལྷ་གི་སྒོམ་པ་དང་། རྩ་རླུང་ཐིག་ལེ་སྒོམ་པ་དང་། དེ་ནས་ག་ཞུ་དགོས་རེད། མི་གཏུམ་མོ་བསྒོམས་ནས་དྲོད་སྐྱེད་ཧ་ཅང་ཆེན་པོ་བྱས་ནས། གངས་རི་ནང་བསྡད་ནས་ཡང་ཉི་མའི་ཟེར་ཟ་མི་དགོས། མཚན་མོ་གཉིད་ཁུག་མི་དགོས་ཡ་དེ་འདྲའི་གི་ཟླ་བ་ནས་ཟླ་བ་བསྡད་ཐུབ་པ་དེ་འདྲའི་དངོས་མཐོང་ལག་ཟིན་རེད། དེ་ཁོ་རང་ཚོ་ལ་ཡ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། རྒྱུ་མཚན་བ་ཡོད་སྲིད་པ་ཅིག་རེད། ཡིན་ནའང་ད་དེ་གི་འཁོར་བའི་གཉེན་པོ་རྩ་བ་ཉིད་ནས་འགྲུབ་མི་ཐུབ་པ་ཅིག་ད་གསལ་པོ་རེད། ད་ནང་པ་སངས་རྒྱས་པ་ལ་དེ་ཙམ་ཅིག་གི་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ཐོག་མ་ཉིད་ནས་དཀོན་མཆོག་གསུམ་ལ་ཡིད་ཆེས་དད་པ་གཏུམ་མོ་དང་དེ་ནང་ལོགས་ལ་ཆོས་ཐམས་ཅད་ཀྱི་དད་པ་གཙོ་བོ་རེད། དེ་ཡོད་པའི་ཐོག་ནས་ངེས་འབྱུང་གིས་རྩིས་ཟིན་པའི་ཐར་པའི་རྒྱུ་དང་བྱང་ཆུབ་ཀྱིས་རྩིས་ཟིན་པའི་ཐམས་ཅད་མཁྱེན་པའི་རྒྱུ། སྟོང་ཉིད་ཀྱིས་རྩིས་ཟིན་ནས་འཁོར་བའི་གཉེན་པོ་འགྲུབ་ཡ་དེ་ཁོ་རང་བཞིན་གྱིས་ཆགས་བསྡད་ཡོད་རེད། ནང་པ་སངས་རྒྱས་པ་ལ་ཡིན་ན་ཡང་ཁོ་མདོ་སྔགས་གཉིས་ཀ་ལས་ཆོ་ག་ཕྱག་ལེན་ཅིག་ཁོ་ཡོང་ཆོག་ཡ་ཅིག་རེད། ཆོ་ག་ཟེར་ཡ་དེ་སྤྱིར་བཏང་རྣམ་གཞག་ཅིག་རེད། ཕྱག་ལེན་ཟེར་ཡ་དེ་དེ་གི་དོན་ལག་ལེན་བསྟར་བ་ཅིག་ལ་ཆགས་འོང་དུས་ཙམ་པ་ལ་ཚང་མ་ལ་ཡོད་སྲིད་པ་རེད། ད་ཉན་ཐོས་དང་རང་རྒྱལ་དེ་ཚོ་ད་སྔོན་འགྲོ་གི་ཚུལ་དུ་གཙོ་བོ་སྟོང་ཉིད་སྒོམ་པ། ཐེག་པ་ཆེན་པོ་དེ་ད་དངོས་གཞི་གི་ཚུལ་དུ་བྱང་ཆུབ་ཀྱི་སེམས་གཙོ་བོ་སྒོམ་པ། ཨ་ནི་སྔགས་བླ་མེད་འབྲས་བུ་གི་ཚུལ་དུ་ཡང་དག་བཞི་དང་རྣམ་པ་ཐོན་པ་ཅིག་སྒོམ་གྱི་ཡོད་པ་དེ་དེ་འདྲ་ཆགས་བསྡད་ཡོད་རེད། དེ་ནས་ཕར་ཕྱིན་ཐེག་པའི་གི་གཞུང་ཆེན་བཀའ་པོད་ལྔ་དེ་ཐམས་ཅད་ཨ་ནི་ག་ཟེར་དགོས་རེད། ཕར་ཕྱིན་དུ་འདུ་དགོས་པ་ཅིག་དབུ་མ་དེ་ཕར་ཕྱིན་གྱི་ལྟ་བ། མཛོད་དེ་ཕར་ཕྱིན་གྱི་དྲང་འགྲེལ་ཞེས། དེ་ནས་འདུལ་བ་དེ་ཕར་ཕྱིན་གྱི་སྤྱོད་ལམ། རྣམ་འགྲེལ་དེ་ཕར་ཕྱིན་གྱི་ད་རིགས་ལམ་ཚུལ་གྱིས་ནི་བཞག་ནས་འགྲིག་གི་ཡོད་རེད། ད་གཞན་གསུང་སྟངས་ཀྱི་མང་པོ་འདུག་དེ་ཆ་ཚང་གསུངས་བསྡད་ན་ད་འདི་ག་ཟེར་དགོས་རེད། དུས་ཚོད་ཀྱི་ཆ་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་དེ་མཐའ་དག་མར་བབས་ས་དེ་ག་རེ་ལ་བབས་ཀྱི་རེད་ཟེར་ན་སྔགས་ལ་བབས་དགོས་ཀྱི་ཆགས་བསྡད་ཡོད་རེད། སྔགས་ཀྱི་སྤྱི་བཤད་དེ་ད་སྔགས་རིམ་ཆེན་མོ་རང་ཆགས་བསྡད་ཡོད་རེད། སྔགས་ཀྱི་ཡང་མཐའ་དཔྱོད་འདྲ་པོ་དེ་རིམ་ལྔ་གསལ་སྒྲོན་ཆགས་བསྡད་ཡོད་རེད། ད་འདི་ཐམས་ཅད་ཀྱི་འབྱུང་ཁུངས་ཀྱི་སྙིང་པོ་འདྲ་པོ་དེ་བསྐྱེད་རྫོགས་ལམ་བསྐྱེད་རྫོགས་གཉིས་དེ་རེད། ལམ་བསྐྱེད་རྫོགས་གཉིས་དེ་ཡང་ཐ་ན་གང་ཟག་སོ་སོ་གི་ལམ་ཉམས་ལེན་བྱེད་ཚུལ་གྱི་དབང་གིས་ཨ་ནི་སྐུ་གསུམ་ལམ་ཁྱེར་དེ་གཙོ་བོ་ཆགས་བསྡད་ཡོད་རེད། ད་སྐུ་གསུམ་ལམ་ཁྱེར་དེ་བ་གཞི་ཡི་སྐུ་གསུམ་ལམ་ཁྱེར། ལམ་གྱི་སྐུ་གསུམ་ལམ་ཁྱེར། འབྲས་བུ་སྐུ་གསུམ་ལམ་ཁྱེར་དེ་འདྲ་ཅིག་ལ་ད་གཉིས་པོ་འདུས་དགོས་ཡ་དེ་གལ་ཆེན་པོ་རེད་ལ་ཁོ་འདུས་ཡ་ཡོད་རྒྱུ་ཅིག་རེད། ད་དེ་ནས་ག་རེ་གསང་སྔགས་དེ་ཆོ་ག་ཕྱག་ལེན་དེ་ཧང་སང་ཡ་གི་རྒྱ་ཆེན་པོ་གཏིང་ཟབ་པའི་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། གསང་སྔགས་ཀྱི་ཆོ་ག་ཕྱག་ལེན་དེ་སངས་རྒྱས་རྣམས་ཀྱི་གསུང་ཡིན་པ། པཎྜི་ཏ་རྣམས་ཀྱིས་གཏན་ལ་ཕབ་པ། གྲུབ་པའི་དབང་ཕྱུག་རྣམས་ཀྱིས་སྒྲུབ་པ་ཉམས་ལེན་བྱས་ནས་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་དེ་ཚེ་འདི་ཉིད་ལ་ཐོབ་ཐུབ་པ་ཅིག་ད་ང་ཚོ་གི་ཚད་མེད་ཀྱི་སྐྱེས་བུ་རེད། ཚང་མ་གི་ཡ་ད་མཁྱེན་གསལ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཙང་བླ་མ་གོང་མ་རྣམས་ཀྱི་གསུང་སྲོལ་ལས་གསང་སྔགས་ཀྱི་གཞུང་ཆོ་ག་ཕྱག་ལེན་འདི་ཤེས་བྱ་ཀུན་འདུས་ཡིན་པ། མན་ངག་ཐམས་ཅད་ཀྱི་སྙིང་པོ་ཡིན་པ། ཨ་ནི་ཐོས་བསམ་དང་སྒྲོ་འདོགས་གཅོད་བྱེད་ཀྱི་རལ་གྲི་ཡིན་པ། ཟབ་པ་དང་རྒྱ་ཆེ་བའི་སྒྲོ་འདོགས་གཅོད་བྱེད་ཡིན་པ་དེ་ད་བླ་མ་གི་མན་ངག་རྣམས་ཀྱི་གསུང་རྒྱུན་ཁོ་སྙན་བརྒྱུད་ནས་སྙན་བརྒྱུད་ཡོང་བ་དེ་ཨ་ནི་ཚང་མ་གི་མཁྱེན་གསལ་ཅིག་རེད། ད་དེ་ནས་ཕར་ཕྱིན་ཐེག་པའི་གི་གདུལ་བྱ་ལམ་ལ་ཁྲིད་སྟངས་དེ་གདུལ་བྱ་སྣང་ངོ་ལ་བཤད་པ་ཡིན་ན། ཨ་ནི་རིགས་བཟང་ཤོས་སྤྱོད་པ་ཡག་ཤོས་ཀྱི་ཐོག་ནས་གདུལ་བྱ་ལམ་ལ་ཁྲིད་སྟངས་སོགས་འདྲ་ཅིག་ད་སོ་སོ་གི་ཚོར་སྣང་ལྟར་བཤད་བསྡད་ཀྱི་ཡོད། གཞུང་ལ་ཅི་གང་གི་འཇུས་མ་སོང་། སྔགས་ཀྱི་ལམ་ལ་གདུལ་བྱ་ལམ་ལ་ཁྲིད་སྟངས་དེ་དེ་འདྲའི་རྩ་བ་ཉིད་ནས་རེད་མི་འདུག་སྤྱོད་པ་ངན་ཤོས། ཨ་ནི་ཅི་ཉ་བསད་མཁན་དང་། ཐག་བཏགས་མཁན་དང་། ད་གང་ལྟར་ཁ་ཐུག་གི་ཅི་ང་ཚོ་གི་འཇིག་རྟེན་གྱི་མི་གི་མ་མཐོང་ལྟ་མ་འདོད་པ་རྐྱང་རྐྱང་སྣང་ངོ་དེ་འདྲ་འདྲ་པོ་ཅིག་གིས་ཨ་ནི་ཡ་ཚ་ཁྲོ་ང་ཚོ་སྐད་ཆ་བཤད་ན་དགྲ་གཉེན་དུ་བཏགས་ནས་ལམ་ལ་ཁྲིད་སྟངས་འདྲ་པོ་ཅིག་དེ་ཡང་རྒྱུ་མཚན་དེ་ཡང་ཁ་གི་བཤད་ཙམ་མ་ཡིན་པར་ཁུངས་དང་ལུང་རིགས་པ་མང་པོ་འདུག་གསང་འདུས་རྩ་རྒྱུད་ནང་ལོགས་ལ། འོ་རེད། གསང་འདུས་རྩ་རྒྱུད་ནང་ལོགས་ལ་རིགས་ངན་སྨད་པ་མཁན་ལ་སོགས། གསོད་ལྡན་དེ་ཉིད་སེམས་དཔའ་ན་ཟེར་ཡ་གི་ཞེས་སོགས་ཀྱི་ཚིག་དེ་གིས་ཆ་ཚང་བ་ཅིག་བསྟན་གྱི་འདུག་འོ་དེ་འདྲ་ཅིག་རེད་ཤག་ཨ་ནི་ཡང་ཕར་ཕྱིན་ཐེག་པའི་གི་ཕ་བསད་པ་དང་མ་བསད་པ་དང་དགྲ་བཅོམ་པ་བསད་པ་དེ་ཚོ་མཚམས་མེད་ཀྱི་ལས་ཆགས་ནས་དེ་ནི་ཡང་ཆོས་བྱེད་ཡའི་གོ་སྐབས་ཕལ་ཆེར་མེད་པའི་བཟོ་འདྲ་ཅིག་གསུངས་ཡོང་གི་འདུག་སྔགས་ལ་ཡང་ཕ་བསད་པ་དང་མ་བསད་པ་དགྲ་བཅོམ་པ་བསད་པ་ཡོད་ན་དེ་ཚོ་ཕལ་ཆེར་མཚམས་མེད་ཀྱི་ལས་མ་ཆགས་པ། དེ་ནས་ཡང་སོ་སོ་གི་ཐོག་མ་ལམ་གྱི་སྔོན་དུ་བྱས་ཏེ་ལམ་བསྐྱེད་རྫོགས་ལ་ཉམས་ལེན་བྱས་ནས་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་དེ་ཚེ་འདི་ཉིད་ལ་སྒྲུབ་ཐུབ་པ་ཅིག་ད་ལྟ་སྟོན་གྱི་འདུག་དེ་གང་ཡིན་ཟེར་ན། རྩ་རྒྱུད་ལེའུ་5་པ་ལ་སེམས་ཅན་མཚམས་མེད་ལ་སོགས་པ་སྡིག་པ་ཆེན་པོ་བྱས་པ་རྡོ་རྗེ་ཐེག་པ་རྒྱ་མཚོ་ཆེ་ཐོས་པ་ཆུང་ནས་བདེ་བླག་འགྲུབ་ཟེར་ཡ་དེ་གི་དཔེ་གསལ་པོ་བསྟན་གྱི་འདུག་དེ་ནས་ག་རེ་ཟེར་དགོས་རེད་ཟེར་ན། ད་ལྟ་ཡང་ད་སྔགས་ལ་ཨ་ནི་མཚམས་མེད་ཀྱི་ལས་ཁྱོན་ནས་ཡོད་མ་རེད་པས་ཟེར་ན་དེ་འདྲ་རྩ་བ་ཉིད་ནས་མ་རེད། སྔགས་ལ་མཚམས་མེད་ལས་ཏན་ཏན་ཡོད་རེད། དེ་ཡོད་པའི་རྒྱུ་མཚན་དེ་ཡང་ལྗགས་རྡོར་འཆང་གིས་གསང་འདུས་རྩ་རྒྱུད་ནང་ལོགས་ལ་གསུངས་འདུག་སྙིང་ནས་སློབ་དཔོན་སྨད་པ་དག་བསྒྲུབས་ཀྱང་འགྲུབ་པ་ཡོད་མི་འགྱུར། ག་རེ་དེ་ག་རེ་ཟེར་གྱི་རེད་ཟེར་ན། རང་ཉིད་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཐོབ་པ་ལ་རང་ཉིད་ཀྱི་དགེ་བའི་བཤེས་གཉེན་ལ་རྡོ་རྗེ་སློབ་དཔོན་ལ་སྨད་ཚུལ་བརྗོད་པ་ཡིན་ན་ཚེ་འདི་ཉིད་ལ་ཡང་ཉིན་མཚན་དབྱེ་བ་མེད་པར་ཨ་ནི་ག་རེ་ཟེར་དགོས་རེད། སྒྲུབ་པ་ཉམས་ལེན་བྱས་ནས་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་དུས་ནམ་ཡང་ཐོབ་ཡ་ཡོད་མ་རེད། འོ་དེ་འདྲ་ཅིག་ཡང་འདི་གཞུང་དེ་གིས་བསྟན་གྱི་འདུག་ད་གསལ་བྱེད་དང་པོ་དེ་ཕལ་ཆེར་དེ་འདྲ་ཅིག་སྦྱངས་ནས་ཡ་ཚར། ད་གསལ་བྱེད་གཉིས་པ་དེ་ཆོ་ག་ཕྱག་ལེན་དང་བསྡུས་ཏེ་མཐུ་བསྡུས་མཚན་ལྡན་བཏང་ཡ་དེ་ཚོའི་སྐོར་ལ་རེད། ད་མཐུ་ཟེར་ཡ་དེ་ད་དཔེར་ན་ང་ཚོ་གི་དང་པོ་ནས་ནི་ཁོ་སྒྲོམ་གཞི་གི་ང་ཚོ་གི་སེམས་ཁམས་དེ་ས་གཞི་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན་དེ་ལ་ཕར་བཏབ་ཡ་གི་ས་བོན་དེ་སོ་སོ་གི་ས་བོན་གཏོད་ས་གི་ས་ཆ་འདྲ་པོ་དེ་སྒྲོམ་གཞི་འདྲ་པོ་ཅིག་བཟོས་པ་ཡིན་ན་ཏོག་ཙམ་ལས་སླ་པོ་ཡོང་ས་རེད་དྲན་གྱི་འདུག་གང་ཡིན་ཟེར་ན། ཁོ་མཆོད་པ་གི་སྐོར་ལ་མཆོད་པ་གི་སྡེ་ཚན་གྱི་ས་བོན་བཏབ་དགོས་ཡ་ཅིག་དཔེར་ན་ང་ཚོ་གི་དང་པོ་ཉིད་ནས་ས་བོན་ག་རེ་བཏབ་ན་འབྲས་བུ་དེ་ལས་དེ་ག་རང་ཡོང་དགོས་ཀྱི་ཡོད་པ་ད་ཁོ་ལས་དང་གཅིག་གི་གྲུབ་དགོས་ཀྱི་འདུག་བ། དཔེར་ན་ཚན་རིག་ལས་ས་བོན་སེམས་ཁམས་ནང་ལ་ཚན་རིག་གི་ས་བོན་བཏབ་པ་ཡིན་ན་ཁོ་དེ་ཚན་རིག་ལ་ཞེ་པོ་དོ་སྣང་ཡོང་མཁན་ཅིག་ཡང་སེམས་ཁམས་ནང་ལོགས་ལ་སྙིང་རྗེ་འདྲ་པོ་ཅིག་ས་བོན་བཏབ་པ་ཡིན་ན་ཁོ་མི་དེ་ངར་ངར་ཤུགས་ཤུགས་དགོས་ཏེ་མི་སུ་གི་ཅིག་བཀོད་པ་བཏང་ནས་ཁོ་ཁ་བསྒྱུར་མི་ཐུབ་ཡ་རང་བཞིན་གྱི་ཁོ་གི་ཚེ་ག་ཚོད་ཀྱི་སྙིང་རྗེའི་སྒོ་ནས་ས་བོན་དང་ཁོ་གྲུབ་ཐུབ་ཡ་ཅིག་ཡོང་འདུག་ཡང་སུ། ལགས་སོ། ད་དེ་འདྲ་ཅིག་རེད། ད་དེ་སྐམ་པོ་ད་ལྟ་དེ་ད་ཆོ་ག་ཕྱག་ལེན་དེ་རེད། ཨ་ནི་ཐུན་སྡེ་ཚན་འདོན་སྟངས་ཡང་དེ་ཚོ་ཚང་མ་ག་རེ་ཟེར་དགོས་རེད། སོ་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 གི་ས་བོན་བཏབ་ཚུལ་སྐོར་ལ་སྒྲོམ་གཞི་མ་འདྲ་བ་ཁྱད་པར་ཅིག་ཡོང་འདུག་ད་དེ་ད་མ་བསྡུས་ཚུལ་འདྲ་པོ་དེ། དཔེར་ན་ད་མཇུག་སྡོམ་འདྲ་པོ་དབྱངས་ཀྱི་སྒོ་ལ་བསྡུ་དགོས་རེད། དབྱངས་ཟེར་ཡས་དེ་སྤྱིར་བཏང་ད་ང་ཚོ་གི་འཇིག་རྟེན་གྱི་དབྱངས་དེ་ཡང་གཙོ་བོ་ད་བླ་མ་མཁྱེན་དང་བླ་མ་མཁྱེན་དང་སུ་དེ་འདྲ་གི་ཐ་སྙད་ཅིག་གོ་གི་འདུག་དབྱངས་ཟེར་ཡས་དེ་ང་ཚོ་གསུང་རབ་ཡན་ལག་12་ནང་ལོགས་ལ་དབྱངས་ཀྱི་སྡེ་ཟེར་ཡས་དེ་ཅིག་ཡོང་གི་འདུག་ཨ་ནི་དབྱངས་འཐེན་པའི་སྐབས་སུ་ག་རེ་བྱེད་དགོས་ཟེར་ན། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ཚང་མ་ལ་སྦྱར་ནས་བྱེད་སྐབས་སུ་འཐེན་ཡས་འདུག་དཔེར་ན། ཆུ་གི་རྦ་རླབས་ཀྱི་རི་མོ་གཟུགས་སུ་བཀོད་ནས་དབྱངས་འཐེན་པ་ཡིན་ན་སྙིང་རྗེ་རང་སྒོམ་ཡས་རེད། ཀྱང་ཨ་ནི་སྤྲིན་གྱི་བར་སྣང་གི་སྤྲིན་ལ་རི་མོ་གཟུགས་སུ་བཀོད་ནས་ཨ་ནི་དབྱངས་འཐེན་པ་ཡིན་ན་བྱང་ཆུབ་སེམས་རང་སྒོམ་ཡས་རེད། འཁོར་བ་ལས་ངེས་འབྱུང་སྐྱོ་ཤས་ནས་སྐྱོ་ཤས་སྐྱོ་སྣང་ལངས་ནས་དབྱངས་འཐེན་པ་ཡིན་ན་ངེས་འབྱུང་རང་སྒོམ་ཡས་རེད། ད་ཡང་གཏིང་ཟབ་རུ་འགྲོ་བ་ཡིན་ན་ཨ་ནི་དེ་འཁོར་བའི་སྙིང་པོ་འགྲོ་དགོས་པ་ཡིན་ན་སྟོང་ཉིད་ཀྱི་ལྟ་བ་གཙོ་བོ་གཙོ་བོ་བྱས་ནས་དབྱངས་འཐེན་དགོས་པ་རེད། ད་དེ་ནང་ལོགས་ལ་ཡང་ཕར་ཕྱིན་དྲུག་ཚང་ཡ་ཅིག་མང་པོ་ཡོད་ས་རེད། དེ་རེད་ཏག་ཏག་ཅིག་ད་ནི་ཤེས་ཤེས་ཀྱི་མི་འདུག་ད་དེ་ག་ཚད་དབྱངས་ཡག་པོ་འཐེན་ནས་སོ་སོ་ལ་ཁེ་ཕན་ག་རེ་ཡོད་རེད་ཟེར་ན་སེམས་དྲན་པ་བརྟན་རུ་འགྲོ་ཡ་ཅིག་སེམས་དྲན་པ་བརྟན་རུ་འགྲོ་ནས་ག་རེ་ཁྱད་པར་ཡོད་རེད་ཟེར་ན་ཨ་ནི་སེམས་ལྷོད་རུ་བབས་ཡ། སེམས་ལྷོད་རུ་བབས་ཡ་ཡིན་ན་སོ་སོ་གི་ཞི་གནས་དང་བསྐྱེད་རིམ་ཕྲ་རགས་དང་ཨ་ནི་ཞི་གནས་དེ་སྒོམ་པའི་སྐབས་ལ་ཨ་ནི་གནས་ཆ་ཡག་རུ་འགྲོ་ཡ། གནས་ཆ་ཇེ་རགས་ཇེ་ཡག་རུ་འགྲོ་ཡ་ནི་བསྐྱེད་རིམ་དེ་ག་ཚོད་ཡག་འགྲོ། བསྐྱེད་རིམ་དེ་ག་ཚོད་ཡག་འགྲོ་ནི་རྫོགས་རིམ་གྱི་རྒྱུན་མི་ཆད་ཡག་རུ་འགྲོ་ཡ། རྫོགས་རིམ་གྱི་རྒྱུན་མི་ཆད་ཡག་པོ་ཆགས་ནི་རླུང་གི་རྩ་རླུང་གི་འཁོར་བསྒྱུར་དེ་ཡག་པོ་ཆགས་ནས་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ལ་ཉེ་བ་ཉིད་དུ་མགྱོགས་པོ་འགྲོ་ཐུབ་ཡ་གི་ཐབས་ཤེས་གཙོ་བོ་ཁྱད་པར་ཅན་ཨ་ནི་དབྱངས་ཀྱི་ཐོག་ལས་འདུག་འོ་ཐུགས་རྗེ་ཆེ། དེ་ག་ཨ་ལས་ད་དེ་གཏུམ་མོ་གི་ལྷ་ངོ་བྱས་ཏེ། སྤྱིར་བཏང་ག་ཟེར་དགོས་རེད། ད་དེ་ཏོག་ཙམ་དཀའ་ལས་ཁག་པོ་ཡིན་གྱི་དྲན་འདུག་ར། ད་དེ་གཏུམ་མོ་ལྷ་གི་ངོ་བོ་བྱས་ནས་གཏུམ་མོ་ཆགས་འགྲོ་ཡ་སེམས་ཁྲལ་དེ་ཕལ་ཆེར་དགོས་མ་དྲན་གྱི་འདུག་ར། དེ་དཔེར་ན་ང་ཚོ་གི་བུམ་པ་ལ་ལྷ་བསྐོར་དུས་ཙམ་པ་ལ་བུམ་པ་དེ་ལྷ་ཆགས་འགྲོ་བའི་གི་སྐད་ཆ་ཅིག་མ་རེད། བུམ་པ་ཁོ་རང་ལ་ཨ་ནི་ལྷ་གནས་པའི་གི་དོན་ཅིག་རེད་མ་གཏོགས། བུམ་པ་ལྷ་ཆགས་འགྲོ་ཡིན་ནས་བུམ་པ་ཆགས་འགྲོ་གི་རེད་བསམ་ཡ། བུམ་པ་རིལ་འགྲོ་ཡ་བསམ་ཡ་སེམས་ཁྲལ་ཡོད་མ། གལ་སྲིད་བུམ་པ་རིལ་ནས་ལྷ་དེ་མི་རིལ་ཡ་གི་ཕལ་ཆེར་ང་ཚོ་100%གཏན་འཁེལ་ཐུབ་ཀྱི་རེད་དྲན་གྱི་འདུག་ར། དེ་འདྲའི་གི་གལ་སྲིད་ཡང་གཏུམ་མོ་ངོ་བོ་ལྷ་ཡི་ངོ་བོ་གཅིག་ཐུབ་མཁན་གྱི་གང་ཟག་ཅིག་ལ་ཁོ་ཏིང་ངེ་འཛིན་གཏུམ་མོ་བྱས་ཏེ་ཡེ་ཤེས་པ་སྤྱན་དྲངས་ནས་ཁོ་ལྷ་གཅིག་ནས་འགྲིག་གི་རེད། ཡིན་ན་ད་མགོན་པོ་སྟོབས་ཆེན་སྐབས་སུ་ལྷ་རྟེན་མ་བྱས་པ་ཡིན་ན་ལྷ་དེ་གཏུམ་མོ་གི་ངོ་བོ་གཅིག་པ་ཡིན་ཙང་ཨ་ནི་ལྷ་རྟེན་མ་བྱས་པ་ཡིན་ན་ཡང་སོ་སོ་གི་རྟོག་པ་དང་རྣམ་རྟོག་ཚོ་ལ་ཡང་ཕར་གཏུམ་མོ་དེ་ཕར་གཡུག་འགྲོ་བའི་ཡུལ་ལ་ཡང་ལྷ་གཡུག་ཡ་གི་གཡུག་གི་འདུག་བསམ་པའི་གི་སོ་སོ་ཚོར་སྣང་འདྲ་པོ་བྱུང་བ་རེད། དེ་ག་ཡིན་ཙང་ལྷ་རྟེན་མ་བྱས་ན་ལྷ་ལས་གཏུམ་མོ་གནས་འདི་ཡོད་རེད་བ། དེ་འདྲ་ཡིན་དུས་ལྷ་རྟེན་བྱེད་དགོས་ཡ་རྒྱུ་མཚན་འདྲ་པོ་དེ་འདྲ་ཡིན་ས་རེད་དྲན་གི་འདུག་ཙམ་མ་རེད། སྔགས་ལུགས་ལས་བླ་མ་དེ་སངས་རྒྱས་ལས་ལྷག་པ་ཅིག་ལྟ་དགོས་པ་དེ་ད་མདོ་རྒྱུད་ག་ས་ག་ནས་ད་བསྟན་དུ་ཡོད་རེད། འདི་ནང་ལུང་མང་པོ་དྲངས་བཞག་ཡོད། དེ་འདྲ་ཡིན་ཙང་། གལ་སྲིད་སོ་སོ་གི་ཆོས་ཕྱོགས་ཀྱི་བྱ་བ་ག་འདྲ་ཅིག་ག་འདྲ་མ་གི་ག་འདྲ་ཅིག་འགོ་བཙུགས་པ་ཡིན་ནའང་། བླ་མའི་མན་ངག་དང་བླ་མའི་གཙོ་བོ་བྱས་ནས་མ་བསྒོམས་པ་ཡིན་ན་སོ་སོ་ལས་ཨ་ནི། མཆོག་གི་དངོས་གྲུབ་དང་ཐུན་མོང་དངོས་གྲུབ་ཀྱི་ད་ལྟ་སྔགས་ལུགས་གཞི་བཞག་ནས་མཆོག་གི་དངོས་གྲུབ་དང་ཐུན་མོང་དངོས་གྲུབ་ཀྱི་རྩ་བ་ཉིད་ནས་རྙེད་ཀྱི་ཡོད་མ་རེད། ད་དེ་ག་རེ་རེད་ཟེར་ན། དཔེར་ན། ཁྲིད་ཀ་གི་ནང་ལོགས་ལ་ཨ་ནི་བླ་མའི་མན་ངག་རྐྱང་རྐྱང་བཤད་ཀྱི་འདུག་བ། ཨ་ནི་རྫོགས་རིམ་སྐབས་སུ་བླ་མའི་མན་ངག་རྐྱང་རྐྱང་བཤད་ཀྱི་འདུག་བ། ཨ་ནི་ད་སྒྱུ་ལུས་ཀྱི་སྐབས་སུ་ད། དགོན་པ་དང་དཀོན་མཆོག་གསུམ་དེ་ཚོ་ལ་ཕྱག་འཚལ་དགོས་ཀྱི་མ་རེད་ཟེར། སྒྱུ་ལུས་ཐོབ་པའི་གང་ཟག་ཅིག་ཡོད་རེད་བ། དེ་གི་ཕྱག་འཚལ་དགོས་ཀྱི་མ་རེད། ཨ་ནི་སྐོར་ར་འགྲོ་དགོས་མ། ཕྱག་འཚལ་དགོས་མ་རེད། ལྷ་གི་རྟེན་གསུམ་དགོས་མ་རེད། ད་དགོས་ཡ་དེ་ག་རེ་ཟེར་ན། དྲི་བ་དེ་གསལ་པོ་ཆགས་ཡིན་ན་ངས་ཞུ་ཡ་དེ་ག་བླ་མ་དམིགས་པ། དྲི་བ་དེ་ད་ལྟ་འདི་རེད་བ། རིམ་པ་བཞི་པའི་དོན་གྱི་འོད་གསལ་གྱི་དམིགས་པ་ལ་བླ་མ་སླེབས་ཀྱི་རེད་མ་རེད་ཟེར་དྲི་བ་འདི་རེད་བ། ཨོ་ད། རིམ་པ་འདི་པའི་དོན་གྱི་འོད་གསལ་ལ་བླ་མའི་གི་ཡོད་ཟེར། བླ་མ་ག་ཟེར་བླ་མའི་དམིགས་པ་གཙོ་བོ་ཡིན། རིམ་པ་བཞི་པའི་དོན་གྱི་འོད་གསལ་གྱི་སྐབས་སུ། ལྷ་དང་བླ་མའི་ད་བླ་མའི་དང་ལྷ་གཉིས་ཕལ་ཆེར་ངོ་དབྱེར་མེད་ཆགས་ནས་རེད་བ། ད་དེའི་ཚེ་ཐུང་ངུ་ཆགས་བཞག་རིན་པོ་ཆེ། ལྷ་དང་བླ་མའི་དཔེ་ག་ཟེར་དགོས་རེད། ད་ལྟ་རིམ་པ་བཞི་པའི་དོན་གྱི་འོད་གསལ་གྱི་དོན་དམ་པའི་གི་ལྷ་ཅིག་ཆགས་ཀྱི་རེད་བ། དོན་དམ་པའི་གི་ལྷ་དེ་བླ་མ་དང་ངོ་དབྱེར་མེད་ཆགས་འགྲོ་དུས་ཙམ་པ་ལ་དེ་འགྲིག་ས་རེད་དྲན་གྱི་འདུག་སོ་སོའི་བསམ་ཚུལ་འདྲ་པོ་བྱས་ན།